གོང་ལ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་སྤྱོད་འཇུག་ལ་སོགས་པ་འགའ་རོ་ཅིག་ཞུས་ཚར་རེད། ཨ་ནི་སྔ་འགྱུར་རྙིང་མའི་རྒྱུད་གསང་བ་སྙིང་པོ་འདི་ང་ཅིག་ཞུ་དགོས་བསམ་ནས་དྲན་བསྡད་ཡོད། བྱས་ནས་ཡོངས་འཛིན་ཆེ་ལ་བཀའ་འདྲི་ཞུས། ཡོངས་འཛིན་ཆེ་གིས་རྒྱུད་གསང་བ་སྙིང་པོ་རྙིང་མའི་རྒྱུད་རེད། འདི་ད་མ་ཞུ་ན་ཡག་མེད་འགྲོ། ད་ཡང་འདི་རྙོག་དྲ་ཚ་པོ་རེད་ད་ཟེར་ནས། ངས་ཁོ་བླ་མ་རིན་པོ་ཆེ་སྐུ་མདུན་ནས་རྒྱུད་གསང་བ་སྙིང་པོའི་བཤད་ལུང་ཅིག་ཞུ་ཐུབ་ན་བསམ་ནས། ངས་གླིང་རིན་པོ་ཆེ་ནས་དགོངས་པ་ཞུས་ཡོད། ད་ཁོ་བླ་མ་རིན་པོ་ཆེ་སྐུ་མདུན་ནས་ད་རྒྱུད་གསང་བ་སྙིང་པོ་ཅིག་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་ཞུས། ཨ་ནི་ཡོངས་འཛིན་ཆེ་ཨའོ་ད་མ་བྱེད་གསུངས་རེད། དེ་དོལ་རྒྱལ་གྱི་གནོད་ཞིང་ཡག་པོ་ཡོང་བ་གསུངས་རེད། བྱས་ཙང་དེ་སྲིད་དོན་པའི་ཞབས་འདྲེན་དང་པོ་དེ་དེ་དུས་ཞུས་པ་དང་རྒྱལ་དབང་ལྔ་པའི་ཁ་ཐུག་ལ་ཞབས་འདྲེན་ཏོག་ཙམ་ཞུས་ཡོད་རེད་ལ། ད་དེ་འདྲ་བཟོ་ཞིག་འདུག་མི་ད་ཡག་པོ་རོ་མི་ད་ཡ་ད་ཁྱེད་སྐྱིད་འདུག་བ། བྱས་འོ་དེ་འདྲ་རེད་ཤག་བྱས་ནི་དོལ་རྒྱལ་སྐོར་འདི་སྲིད་སྒྲུབ་པ་ལ་འགན་ཏོག་ཙམ་ཡོད་རེད། དང་པོ་དོལ་རྒྱལ་བདག་པོ་རྒྱག་མཁན་དེ་སྲིད་སྒྲུབ་པ་རེད་འདུག་བ། ད་ག་ནང་བཞིན་ས་སྐྱ་ནས་མགོན་པོ་ཞལ་ལས་འབྲེལ་བ་ཅིག་ཡོད་པའི་བཟོ་ཞིག་འདུག་ད་མི་ཚེ་འདི་ཆོས་སུ་ཁྱད་མི་འདུག་ལོ་གཅིག་ལོ་གཅིག་ང་གཉིད་ལམ་ལ་ཡ་མགོན་པོ་ཞལ་བཞི་བཞི་སྐུ་བརྙན་ཆེན་པོ་ཞིག་འདུག་ཨ་ནི་མགོན་པོ་ཞལ་བཞི་དེ་གིས་གཞུག་གུ་བཀའ་མོལ་གནང་གི་བྱས་ཨ་ནི་དོལ་རྒྱལ་སྐོར་གསུངས་སོང་། བྱས་ནས་ཨ་ནི་ངས་ད་ང་དཔལ་ལྡན་ལྷ་མོ་གཙོ་བོ་ཞིག་གི་ད་བྱས་ནས་ཞུས་བྱས། ཨ་ནི་ཞལ་གྱི་སྐུ་བརྙན་མི་ཚད་ཆེ་ཚད་ཞིག་འདུག་ཨ་ནི་ཨ་ཐང་ཚད་རེད། ཨ་ཐང་ཚད་བྱས་ང་ཐོས་སོ་བྱས་སོང་། ཞལ་ག་དེ་སྐུ་ཆེན་པོ་ཞིག་ཡོད་དེ་ངས་ཨ་ཐང་ཚད་བྱས་ཞལ་གྱི་ཕྱག་གཅིག་གཉིས་ཀྱི་ཕྱག་གསུམ་ནི་འདིར་ང་ཐོས་པར་ད། ཞེས་མགོན་པོ་དང་དོལ་རྒྱལ་འགྲིག་གི་མེད་པ་དེ་ཡང་གནས་ཚུལ་གསལ་པོ་ཞིག་ང་གཉིད་ལམ་གསལ་པོ་ཞིག་བྱུང་། ང་ཚར་གཅིག་མི་གའི་དགའ་ལྡན་ལ་ང་མི་གའི་སླེབས་དུས་ཅིག་ཁ་ཐུག་གི་ང་གཉིད་ལམ་ལ་ཡ་མི་གའི་དགའ་ལྡན་མི་གའི་དེ་བརྗོད་པ་དོལ་རྒྱལ་གྱི་ག་ས་གྲྭ་ཚང་གཅིག་ཡོད་པ་མི་གའི་སྟོན་ས་ཞིག་ངེས་ཅིག་ཡོད་པ། ང་དེའི་ཁ་ཐུག་དེ་བསྡད་ཤག་དེའི་མི་དོལ་རྒྱལ་གྱི་གྲྭ་ཚང་ཟུར་ཞིག་ལ་འདི་གདན་ཁ་རུ་གཅིག་མི་གའི་གཅིག་ཡོད་རེད་ད། འོ་དེའི་སྒང་དེ་མགོན་པོ་ཕྱག་དྲུག་མཐོང་ས་ཁ་ཤས་ཡོད་དོ་ཞིག་ཆེན་པོ་ཞེ་པོ་ཅིག་མགོན་པོ་ཕྱག་དྲུག་ཅིག་དེའི་ཞབས་ཀྱིས་དོལ་རྒྱལ་གྱི་མི་གའི་གདན་ཁ་དེའི་སྒང་ལ་མར་ཞབས་འདུག་སོང་བ་གནས་སོང་ནས་དེ་མར་ཞབས་སུ་དེ་བཞིན་བཏང་མྱོང་།